བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡང་ཨ་ནི་ང་རང་ཚོ་གི་ཨ་ནི་དབང་པོ་ལྔ་ཟེར་ཡ་ཅིག་ཡོད་རེད་བ། འདི་ཡོངས་གྲགས་ཀྱི་བཤད་བསྡད་ཀྱི་ཡོད་རེད་བ། དཔེར་ན་གཟུགས། སྒྲ། དྲི། རོ། རེག་བྱ་རེད་བ། ད་ཚན་རིག་གི་སྔོན་མ་ད་ལྟ་ཨ་ནི་ཕི་ལོ་སོ་ཕར། ཨ་ནི་སའེན་ཊིསི་སྐད་གྲགས་ཆེན་པོ་གྷི་རིག་ནས་ཡིན་པ་འདི་ཨ་ནི་ཨེ་རི་སི་ཊོ་ཊལ། ཁོང་གིས་ཨ་ནི་ད་ལྟ་མཁས་དབང་ཅིག་སྔོན་མ་ད་འཛམ་བུ་གླིང་གི་ནང་ནས་མི་དངོས་གནས་ཁོ་རང་གཞན་དང་མ་འདྲ་བ་གི་ཨ་ནི་ཤེས་ཡོན་རིག་སྟོབས་ཆེན་པོ་ཅིག་དེ་འདྲའི་ཅིག་བྱུང་ཡོད་ཙང་གི་ད་ལྟ་ང་ཚོ་དབང་པོ་ལྔ་ཟེར་ཡས་དེ་གི་སྐོར་ལ་ཡ་ཡོངས་གྲགས་ཀྱི་ཧ་གོ་ཡས་དེ་འདི་རེད། ད་ཡིན་ནའི་ཚན་རིག་གི་དེང་དུས་ཀྱི་ཚན་རིག་པ་གི་དེ་ནི་མར་བརྒྱུད་ལམ་ལ་ག་ལེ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 ་མར་ཞིབ་འཇུག་གི་བརྒྱུད་རིམ་གྱི་ནང་འགྲོ་དུས་སྒང་ལ་ང་ཚོའི་གི་ཨ་ནི་དབང་པོ་ཚོར་ཡས་དེ་ཨ་ནི་ལྔ་གི་ལྷག་ཨ་ནི་ཚོར་བ་ཟེར་ཡས་དེ་གི་ནང་ལ་ད་དུང་22་23་ཅིག་མར་དབྱེ་བ་ཕྱེ་ཡོད་པ་ཅིག་སྟོན་གྱི་ཡོད་རེད། རེད་བ། ད་འདི་ག་རེ་ག་རེ་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དབང་པོ་ལྔ་འདི་ང་ཚོ་གི་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལབ་ཡས་དེ་རེད་བ། ད་ཨིན་ཇི་གི་ནང་ལ་དེ་ལས་མང་ང་སྟོན་ཡས་དེ་ཚོ་ཨ་ནི་ངས་ད་དུང་སྔོན་ལ་གསལ་བཤད་ཆུང་ཆུང་བྱེད་རོགས། ད་ང་ཚོ་ནང་པའི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་གི་དེའི་དབང་པོ་ལྔ་གི་ལྷག་དྲུག་བརྩི་གི་ཡོད་རེད་བ། ཡིད་ཤེས་ལབ་ཡས་དེ་རེད་བ། ཡིད་ཀྱི་ཤེས་པ་རེད་བ། ང་ཚོ་རྣམ་པར་ཤེས་པ་གཅིག་པུ་མིན་པའི་ཡིད་ཀྱི་ཤེས་པ་སྒང་ལ་ཤེས་ཀྱི་ཡོད་རེད་བ། ད་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡིད་ཀྱི་ཤེས་པ་དང་རྣམ་པར་ཤེས་པ་འདི་གཉིས་ལ་ཡང་ཁོ་གོ་དོན་གཉིས་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ནས་ཕྱིས་སུ་ད་ང་རང་ཚོ་ཚན་རིག་ནིའུ་རོ་སའེན་ཊིསི་རེད་བ། ད་ག་ནང་ད་མང་པོ་ཅིག་གིས་ཨ་ནི་ཞིབ་འཇུག་གི་འོག་ལ་ཡ་ད་ང་ཚོ་གི་ཚོར་བ་འདི་གི་ལྷག་ཡོད་པ་འདི་ཚོ་ད་དཔེར་ན་འདི་གི་ནང་ནས་ཆེ་བ་འདི་ཚོ་རིགས་འདི་ཚོ་བཏོན་པ་ཡིན་ན། ཨ་ནི་sense of balance and movement ང་ཚོ་འགྲོ་དུས་སྒང་ལ་རེད་བ། ཡར་མར་མ་རིལ་ཡ་ད་ཅིག་ཡོད་རེད་བ། བེ་ལེན་སི་འདི་བྱས། དེ་ནས་ང་ཚོ་འདུག་འཆང་བ་ད་དཔུང་པ་ལ་ལག་པ་འཆང་གི་ཡོད་བྱས། ལག་པ་གཡས་མ་ལ་འཆང་གི་ཡོད་བྱས། འདི་ཚོ་ཚོར་ཡ་འདི་མིག་མ་ལྟ་ནས། མིག་ལྟ་དགོས་པ་མེད་པའི་ཐོག་ནས་ཧ་གོ་ཡ་ཅིག་ཡོད་རེད་བ། འདི་གཅིག་བྱས། ད་དེ་ནས་ང་ཚོ་ཉི་མ་ཚ་བོ་ཞུ་བཏོན་ན་ཚིག་ན་ཚ་ཡ་དེ་བྱས། གྲང་མོ་ཞུ་ན་གྲང་ཡ་དེ། ད་ག་ནང་ད་གི་ང་རང་ཚོ་གི་གྲོད་ཁོག་ལྟོགས་ཡ། ན་ཟུག་ན་ཡ། མཐོང་མ་མཐོང་ནས་སོ་སོ་གི་གྲོད་ཁོག་ན་ཡོད་ན་གྲོད་ཁོག་ན་ཡོད་པ་དེ་ཧ་གོ་ར། ལྟ་བ་མེད་པ་མཐོང་། ད་གྲོད་ཁོག་ལྟོགས་པ་ཚ་གྲང་ཚང་མ་ལ་སོགས་པའི་གི་མང་པོ་ཅིག་ཡོད་ར། འདི་ཚོ་ཚང་མ་མིག་ལྟ་མ་དགོས་ཐོག་ནས་ཧ་གོ་ཡ་ཅིག་ད་གྷི་རིག་ཕི་ལོ་སོ་ཕར་ཨེ་རི་སི་ཊོ་ཊལ་གྱི་མཁས་དབང་ཞེ་པོ་ཅིག་བྱས། ད་ཁོང་གིས་ཨ་ནི་ད་ལྟ་ཕི་ལིབ་ཊུ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་ཨ་ནི་ད་དཔེ་ཁོ་རང་དད་པ་བྱེད་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཅིག་ད་ལྟ་ཨེ་རི་སི་ཊོ་ཊལ་བྱེད་དགོས་ཆགས་ཡོད་རེད། དེ་ནས་ཁོང་གིས་ཨ་ནི་འབོད་སྐུལ་ཞུ་ཡས་དེ་ཨ་ནི་ད་ལྟ་ཁོའི་གི་བུ་འདི་རེད། Alexander the Great། རྒྱལ་པོ་འདི་གི་བུ་འདི་ལ་ཡ་ད་དགེ་རྒན་བྱེད་རོགས་བྱེད། ཁོ་ལ་བསླབ་རོགས་བྱེད། སློབ་སྦྱོང་། Mathematic, Logic, Philosopher འདི་གིས་ཀྱི་མི་ངན་པ་ཅིག་ཡོད་དུས་སྒང་ལ་ཁོས་ཀྱི་Alexander the Great འདི་དཔེ་མ་སྲིད་ཀྱི་སྤུ་ཤརཔ། རིག་པ་དྭངས་པོ། བློ་ཁོག་ཆེན་པོ། ཆུང་ཆུང་ནས་ཡ་རྟ་གི་ཐོག་ལ་ཡ་རྟ་སྒྱུ་རྩལ་ད་གང་ལྟར་རྟ་གི་རྟ་རྒྱུག་བཏང་དེ་རེད། ལོ་10ནས་ཡ་ཁོ་དཔེ་མ་སྲིད་ཀྱི་མི་སི་པོར་ཊིབ་སྐད་གྲགས་ཆེན་པོ་དེ་འདྲའི་ཅིག་ཡོད་པའི་སྐབས་ལ་སློབ་སྦྱོང་འདི་ཁོས་ཀྱི་དགེ་རྒན་ཨ་ནི་ད་ལྟ་ཁོ་ཆགས་བསྡད་འདུག་དེ་ནས་ཁོ་རྒྱལ་པོ་ཆགས། Alexander the Great ལོ་20་ནས་ཨ་ནི་ཁོ་རྒྱལ་པོ་ཆགས་འདུག་བ། རྒྱལ་པོ་སྐྱོང་འདུག་བ། དཔེ་མ་སྲིད་སྐད་གྲགས་ཆེན་པོ་ཅིག་རེད་འདུག་བ། ཁོའི་རྒྱལ་པོ་སྐབས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རོགས་ད། དེ་ནས་ཁོའི་གི་འདི་ཚར་བ་ནི་ཨ་ནི་ད་ལྟ་ཁོ་རང་ཅག་ཕར་ཕྱིན་ནས་ཨེ་སི་ཊོལ་ཕར་ཕྱིན་ནས་སློབ་གྲྭ་བཙུགས་རེད། ཨ་ནི་སློབ་གྲྭ་ད་ལྟ་ལུའུ་སན་ལ་ཡིན་ཤི་དོ་དེ་ལ་ད་ལྟ་ཨེ་ཐེན་ལ་སློབ་གྲྭ་བཙུགས་ནས་ད་འདི་འཛམ་གླིང་ཡོངས་གྲགས་ཀྱི་ད་ལྟ་བར་དུ་ཁོའི་གི་ད་ཤེས་རབ་སྒང་ལ་ཕན་ཐོགས་ཡོད་རོ། ད་ལྟ་ཡི་ཁོའི་ག་ཅིག་ལོ་ཇིག་བེད་སྤྱོད་བཏང་བསྡད་ཀྱི་ཡོད། སེན་ཅུ་རི་ག་ཚོད་འགྲོ་གི་ཡོད་ད་རོ། དེ་འདྲའི་ཅིག་ཆགས་བསྡད། ད་ང་ཚོའི་གི་ཀླད་པ་ཟེར་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་པ་ན་ཀླད་པ་འདི་ཀབ་ལི་གི་ནང་ལ་ཡོད་བསྡད་པ་དེ་ཁག་རྡོག་རྡོག་འདུག་གཉིས་བྱས་གཉིས་སྦྱར་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རོ། དེ་གཉིས་འདི་right hemisphere་དང་left hemisphere་གཉིས་ཡོད་རོ། ད་འདི་ཀླད་པ་འདི་གཡོན་མ་འདི་ག་ཅིག་འདི་ལས་ཀ་བྱེད་ལས་ཚང་མ་གཡས་པ་ལ་ཆགས་བསྡད་ཡོད་རོ། འདི་ཨ་ནི་གཡོན་པ་འདི་ག་ཅིག་འདི་གཡོན་མ་ལ་ཆགས་བསྡད་ཡོད་བྱེད་ལས་ཚང་མ་རོ། འགྲོ་སྟངས་འདི་རོ། རའིཊ་དང་ལེཕ་གི། ཨ་ནི་རའིཊ་ལ་གང་ལྟར་འདི་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་དབང་པོ་ནང་ནས་ཨ་ནི་ང་ཚོ་གི་ཚོར་བ་དང་རྣམ་པར་ཤེས་པ། ཨ་ནི་ཡིད་ཀྱི་ཤེས་པ་འདི་ཚོ་ད་ང་ཚོ་ཆོས་ཕྱོགས་ཐོག་ལ་ཡིན་ན་སྟོན་ཡས་མེད་པ་ཅིག་བྱས། མཛུབ་གུ་བཙུགས་ཡས་མེད་པ་བྱས། ཡིན་ནའི་ཡོད་བསྡད་པ་འདི་གསལ་བཤད་མང་པོ་འགྲེལ་བཤད་མང་པོ་ཅིག་ཡོད། ད་ཆོས་ཕྱོགས་ནང་གཏིང་ཟབ་པོ་ཞུས་ཡོད་འདུག་ང་ཚོ་སྙོབ་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ད་ཐོག་དྲངས་ནས་རེད་བ། ད་དེ་འདྲས་ཡོད་པ་ཡིན་ན། ང་ཚོ་གི་དཔེར་ན་སྐྱེ་བ་སྔ་ཕྱི་སྒང་བཤད་ཡོད་འདུག་གང་ལ་ང་ཚོ་གི་སྟོན་ཡས་མེད་པའི་གི་ད་མང་པོ་ཅིག་འགྲེལ་བཤད་རྒྱག་ཡས་ཡོད་རེད་བ། ད་རེད་བ། ད་ཚན་རིག་གིས་དངོས་པོ་སྟོན་ཡས་མེད་པ་ཡིན་ན་ཨ་ནི་ཡོད་པ་ཁྱབ་ཀྱི་ཡོད་མ་རེད་ཟེར་ཅིག་གནས་སྟངས་ཅིག་ཡོད་རེད་བ། ཡིན་ནའི་ད་སོ་སོའི་གི་སྟོན་ཡས་མེད་པ་ཡིན་ན་རོ་མེད་པ་ཁྱབ་ཀྱི་ཡོད་མ་རེད་བ། ཡང་འདིའི་དྲི་བ་ཅིག་ཆགས་ཀྱི་རེད་བ། ཆོས་ཕྱོགས་ཐོག་ནས་རེད་བ། སོ་སོ་སྟོན་ཡས་མེད་པ་ཡིན་ན་ཚན་རིག་པ་གིས་སྟོན་མ་ཐུབ་པ་ཡིན་ན་རོ་འདི་མེད་པ་ཁྱབ་ཀྱི་ཡོད་མ་རེད་བ། ཡང་མིན་ན་ཁོ་ཅིག་དགོས་རོ་སོ་ལིཌ་ཅིག་བྱེད་རྒྱུ་པུ་རུཕ་ཅིག་འདི་འདྲས་རེད། འདི་ལ་འདི་རེད་ཟེར་ལབ་ནས་ཌེ་ཕི་ནི་ཤན་སྒང་ནས་འགྲོ་དགོས་རེད་བ། འདི་ཡོད་མ་རེད་བ། བྱེད་དུས་ག་ལ་ང་ཚོ་ཆོས་དཔེ་གཏིང་ཟབ་པོ་རེད་ཤག་རེད་བ། འདི་གཅིག་བྱས། ད་ང་ཚོའི་གི་རྣམ་པར་ཤེས་པ་ལབ་ཡས་དེ་གི་ཐོག་ལ་ཆགས་ཀྱི་ཡོད། ད་ཚན་རིག་དང་ང་རང་ཚོ་གི་འདིའི་ནང་ལོགས་ལ་ཡ་ད་མང་པོ་ཅིག་འགལ་ཟླ་འདི་ད་ལྟ་སྔོན་མ་བླ་མ་ཁ་ས་ཚུལ་ཁྲིམས་ཁ་ས་གང་ལྟར་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡས་འདི་གི་གནས་སྟངས་འདི་རེད། ད་གང་ལྟར་རེད་བ། ཡོད་མ་རེད་ལབ་ཡས་ཅིག་རེད་བ། ད་སྐྱེ་བ་སྔ་ཕྱི་ཡོད་རེད་ཡོད་མ་རེད་ཟེར་ཡས་འདི་ང་ཚོའི་གི་ད་ཐག་བཅད་ཐུབ་ཡས་དེ་ཡོད་མ་རེད། ང་ཚོ་ཤེས་ཡོན་འདང་གི་ཡོད་མ་རེད། དཔེར་ན་ཆོས་ཀྱི་ཐོག་ལ་ཆོས་འདང་གི་ཡོད་མ་རེད། ཚན་རིག་གི་ཐོག་ཡིན་ན་ང་ཚོ་དཔེ་གཏིང་ཟབ་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ང་ཚོ་འདྲ་བོ་ཅིག་ཆོས་འབྱུང་གལ་པོ་ཤེས་ཀྱི་ཡོད་མ་རེད། ད་ཡིན་དུས་ག་ལ་ང་ཚོའི་གི་ད་ཡོད་མ་རེད་ལབ་ཐུབ་ཀྱི་ཡོད་མ་རེད། ཡོད་རེད་ལབ་ཐུབ་ཀྱི་ཡོད་མ་རེད། ད་འདི་ཚོ་ད་ལྟའི་རྒྱལ་བ་རིན་པོ་ཆེ་ཁོང་དང་ཨ་ནི་ནིའུ་རོ་སའིན་ཊིསི་རེད་བ། ཀླད་ཁམས་རིག་ཀླད་པའི་རིག་པའི་ཐོག་ནས་ཡ་ད་སེམས་ཁམས་རིག་པའི་ཐོག་ལ་ཡིན་ན་རེད། འདི་སྒང་ལ་ད་ལྟ་བར་དུ་ལོ་བཅུ་ཕྲག་མང་པོ་འགྲོ་བཞག་དུས་སྒང་ལ་ཚན་རིག་གིས་མ་རེད་ལབ་མ་ཐུབ་པ་འདྲ་བོ་ཅིག་བྱས། རེད་ལབ་མ་ཐུབ་པ་བྱས། འདི་འདྲའི་ཅིག་སྒང་ལ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་སྐྱེ་བ་སྔ་ཕྱི་གི་སྒང་ལ་བཤད་ཡོང་དུས་སྒང་ལ་ང་ཚོས་ཀྱི་ཨོ་མི་གཅིག་སྔོན་མ་འདི་འདྲ་འདི་འདྲ་དྲན་གསོའི་སྒང་ལ་དྲན་པ་འདི་འདྲ་འདི་འདྲ་སྔོན་མ་གི་དྲན་པ་འདི་གསོ་གི་ཡོད་རེད་ཟེར་ཡ་འདི་འདྲ་བཤད་ཡ་ཡོད་རེད་བ། ད་ཁ་ཤས་ཅིག་མི་བི་ལིན་བི་ལིན་བི་ལིན་གྱི་ནང་ལ་ཨ་ནི་རྐང་ཁ་ཤས་ཅིག་འདི་འདྲའི་སྔོན་མ་གི་མེ་མོ་རི་བཤད་ཡ་ཡོད་རེད་བ། ཡིན་ན་ཚན་རིག་ལ་ཡང་འདི་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། ད་ང་ཚོ་གི་སེན་སི་གི་ལྷག་སེན་སི་གི་ནང་ལོགས་ཀྱི་སེན་སི་ནང་ལོགས་ལ་ཡ་མང་པོ་ཅིག་འགྲོ་སྟངས་ཡོད་དུས་སྒང་ལ་མི་གཅིག་ལ་ཡ་ད་ཅིག་བསམ་བློ་ད་ག་རང་བཏང་རྒྱུ་དེ་མ་ཡིན་པ་མི་འདི་ལ་ཡ་རྣམ་དཔྱོད་མང་པོ་ཅིག་ཡོད་བསྡད་པ་ཅིག་གི་གནས་སྟངས་ཅིག་ཚན་རིག་གིས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ངས་ད་རིང་འདི་རིང་པོ་ཆགས་ས་རེད་བ། རྣམ་པ་ཚོ་ལ་རྡོག་རྡོག་ཅིག་ད་རིང་བསམ་བློ་བཏང་ཡ་དེ་ག་རེ་ལབ་ན་ང་ཚོའི་གི་ཚོར་བ་དབང་པོ་ལྔ་གི་ཐོག་ལ་ཡ་ཚན་རིག་གི་དེའི་གི་ལྷག་ཨ་ནི་བཤད་བཞག་རྒྱུ་འགྲེལ་བཤད་རྒྱག་བཞག་རྒྱུ་དེ་ངས་ད་ལྟ་ལབ་སོང་བ་དེ་བྱས། ཨ་ནི་ང་རང་ཚོ་བོད་པའི་གི་དབང་པོ་ལྔ་གི་ཚབ་དྲུག་བཤད་ཀྱི་ཡོད་རེད་བ། དྲུག་དེ་ལྔ་གི་སྒང་ལ་གཅིག་ཨ་ནི་ཡིད་ཀྱི་ཤེས་པ་དེ་བཤད་ཀྱི་ཡོད་རེད་བ། བཤད་དུས་སྒང་ལ་ད་ག་འདྲ་དེ་ལས་མང་ང་ཅིག་ཡོད་དུས་སྒང་ལ་ང་ཚོ་ཆོས་ཀྱི་ནང་ལ་དེ་ལས་མང་ང་ཡོད་སྲིད་རེད་བ། རོ། ཡང་འགྲེལ་བཤད་ལོགས་ཀ་ཅིག་སྒང་ལ་ཡོད་སྲིད་ཀྱི་རེད་རོ། དེ་འདྲ་ཡོད་པ་ཡིན་ན་དགེ་བའི་བཤེས་གཉེན་རྣམ་པ་ཚོ་ཨ་ནི་འདི་འོག་ལ་མཆན་བཀོད་རོགས་གནང་ཞུ་ཡིན། ད་ངས་རྗེས་མ་ལེ་ཚན་འདི་ཨ་ནི་ཀླད་པའི་གི་ད་ལྟ་མི་གཅིག་སྐད་གྲགས་ཆེན་པོ་ཞེ་པོ་བྱུང་རེད། སྔོན་མ་1960s་སྐབས་ལ་ཡ་ཚན་རིག་པ་སྐད་གྲགས་ཆེན་པོ་གཉིས་ཀྱིས་ཨ་ནི་ཀླད་པའི་གི་གཤག་བཅོས་བྱས་ནས་ཞིབ་འཇུག་གི་ནང་ལ་ཡ་ཀླད་པ་ཁག་གཉིས་བཟོས་ཤག་རེད། མི་གཅིག་གི་ཀླད་པ་བཟོ་དགོས་པའི་རྒྱུ་མཚན་དེ་ཁོ་གི་ནད་གཞི་ལ་བརྟེན་ནས་གཟའ་རྒྱག་པའི་གི་ནད་གཞི་ཞིག་འདུག་འདི་ལ་བརྟེན་ནས་བཟོས་ནས་ད་ལྟའི་འདི་ཨ་ནི་བགྲོ་གླེང་འདི་ད་ལྟའི་open debate་འགྲོ་བཞིན་པ་རེད། ལོ་ངོ་འདི་ག་ཕྱིན་རེད་བ། འདི་གི་རོ་ད་ང་ཚོ་མིའི་གི་ཨ་ནི་མིའི་གི་ད་ག་འདྲ་ང་ཚོ་ལ་consciousness་ལབ་ཡ་ཅིག་ཡོད་རོ། ད་འདི་གཉིས་མི་གཅིག་ལ་ཡ་consciousness་གཉིས་ཆགས་ཡ་ཅིག་ཡོད་རོ། ད་རྡོག་རྡོག་བཤད་ན་འདི་འདྲ་འདྲ་བོ་ཆགས་བསྡད་ཡོད་རོ། མི་གཅིག་ལ་consciousness་གཉིས་ག་འདྲ་ཆགས་ཀྱི་ཡོད་ཟེར་ཡ་ཅིག་ཡོད་རོ། འདི་དྲི་བ་སླེབས་ཀྱི་འདུག་ད་འདི་སྒང་ལ་གཉིས་པ་འདི་ག་རེ་སླེབས་ཀྱི་འདུག་ལབ་པ་ཡིན་ན་འདི་སྒང་ལ་རོ། ད་དུང་བསམ་བློ་བཏང་ཡ་ག་རེ་འདུག་ལབ་ན། ཨ་ནི་མི་གཅིག་གིས་ཡ་བྱེད་སྟངས་ལོགས་ཀ་ལོགས་ཀ་གཉིས་བྱས་ཡོང་དུས་སྒང་ལ་འདིའི་སྒང་ལ་ཡང་བསམ་བློ་བཏང་ཡ་ཆགས་ཀྱི་འདུག་ད་འདི་རྗེས་མ་ལེ་ཚན་འདི་སྒང་ལ་ངས་ཀྱི་ཀླད་པའི་གི་ཨ་ནི་ད་ལྟ་ཇོ་ལབ་ཡ་འདི་གཤག་བཅོས་བརྒྱུད་རིམ་དང་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་ཅིག་རོ། འདི་ངས་རྗེས་མ་ལེ་ཚན་འདི་ཞུ་གི་ཡིན། དང་པོ་འདི་རྣམ་པ་ཚོ་མགོ་ནས་གཞུག་བར་དུ་ཡག་པོ་ཅིག་ཉན་རོགས་བྱེད་རོགས། འདི་sense་སྒང་བཤད་ཀྱི་ཡོད་རེད། ང་རང་ཚོ་ཚོར་བ་དབང་པོ་ལྔ་སྒང་ལ་བཤད་ཀྱི་ཡོད་རེད་བ། དེའི་སྒང་ལ་ང་རང་ཚོ་ག་རེ་ག་རེ་བསམ་བློ་ནང་སླེབས་ཀྱི་འདུག་རེད་བ། ད་ལྟ་འདི་རྗེས་ལ་ད་ང་ཚོ་ད་ལྟ་ཀླད་པའི་གི་ནང་ལ་བྱེད་ལས་དེ་ཚོ་རྩ་དང་བྱེད་ལས་དེ་ཚོ་སྒང་ལ་འགྲོ་བ་ཡིན་ན་ད་ང་ཚོའི་གི་མང་པོ་ཅིག་ཨ་ནི་ང་རང་ཚོ་གི་སེམས་ལབ་ཡ་འདི་ག་བ་འདུག་ག་བ་འདུག་སྟོན་ཡས་མེད་རྒྱུ་འདི་རེད་བ། ད་ག་རེ་རེད་འདུག་ལབ་ནས་ཅིག་ཡོད་རེད་བ། འདི་གི་ཐོག་ལ་ཨ་ནི་ཏན་ཏན་གདེང་མང་མང་ང་གྲུལ་ཐུབ་རེད་བསམ་གི་འདུག་རེད་བ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་སུས་ཀྱིས་དེ་ལ་ཡ་ཨ་ནི་རྣམ་པ་ཚོ་གི་ཡང་advice་བསླབ་བྱ་དེ་འདྲ་ཡོད་པ་ཡིན་ན་སློབ་གསོ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།